དགེ་འདུན་ཆོས་འཕེལ་རེད། དོན་གྲུབ་རྒྱལ་རེད། ད་ནང་བཞིན་གྱི་ད་ཅིག་དམུ་དགེ་བསམ་གཏན། ཚེ་བརྟན་ཞབས་དྲུང་། ཨ་ནི་ཅིག་གི་ད་དུང་དཀར་བློ་བཟང་འཕྲིན་ལས་བཅས། ཨ་ནི་ད་ལྟ་དོར་ཞི་གདོང་དྲུག་སྙེམས་བློ་ལ་སོགས་པ་ད་ཅིག་གི་སྔོན་མ་མཁས་པ་རབ་དང་རིམ་པ་མང་པོ་ཞེ་དྲག་ཡོད་རེད། བཀྲ་ཤིས་བདེ་ལེགས། ང་རྩོམ་པ་པོ་ཨ་མའི་ཆེ་རྒྱུ། ད་ང་རང་ཚོ་ཅིག་གི་བོད་ཡིག་དང་ད་སྙན་ངག་དེ་ཡར་རྒྱས་ད་གཏོང་དགོས་ཀྱི་ཡོད་རེད་པ། བྱས་ཙང་ད་དེའི་ཐོག་ལ་ངས་དེ་རིང་ཐབས་ལམ་བཞིའི་སྒོ་ནས་བཤད་ཀྱི་ཡིན། ད་ཐབས་ལམ་དང་པོ་དེ་འདི་རེད། ད་དཔེ་ཀློག་བརྒྱབ་ན་ཁེ་ཕན་ག་རེ་ཡོད་རེད། བྱས་ཙང་ད་ང་ཚོ་ཅིག་གི་ད་བསླབ་པ་སློབ་གཉེར་བྱེད་མཁན་ད་སློབ་ཕྲུག་ཞིག་ཡིན་པའི་ཆ་ནས་ད་དཔེ་ཀློག་རྒྱག་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོས་ད་ཅིག་གི་དཔེ་ཀློག་དེ་མང་པོ་བརྒྱབ་སོང་ན་ཨ་ནི་ཅིག་གི་ད་སོ་སོ་ལ་ཅིག་གི་ད་སྔོན་མ་ཤེས་པའི་ད་ཤེས་བྱ་ཡོན་ཏན་མང་པོ་ཞིག་རག་གི་ཡོད་རེད། ད་ནང་བཞིན་གྱི་ད་སོ་སོའི་བསམ་བློ་དེ་ཅིག་གི་རྒྱ་ཆེན་པོ་ཆགས་འགྲོ་ཡ་དང་། ཨ་ནི་ཅིག་གི་ད་མཐོང་རྒྱ་དང་ཐོས་རྒྱ་ཡིན་ན་དཔེ་མི་སྲིད་པའི་ཅིག་གི་རྒྱ་ཆེན་པོ་ཆགས་འགྲོ་ཡ་རེད། ཨ་ནི་ཅིག་གི་སོ་སོ་ལ་བློ་སྐྱེད་མང་པོ་ཞིག་རག་གི་ཡོད་རེད། ད་ཅིག་གི་དེབ་མང་པོ་ཅིག་གི་ད་འདྲ་མིན་སྣ་ཚོགས་ཀློག་ཡོང་དུས་ཨ་ནི་ཅིག་གི་ད་རྩོམ་པ་པོ་མི་འདྲ་བ་ཅིག་ཨ་ནི་མི་སོ་སོའི་ད་ཅིག་གི་རྣམ་དཔྱོད་མི་འདྲ་བ་རེ་རེ་ཡོད་དུས། ཨ་ནི་ཅིག་གི་ད་དེབ་ནང་ལོགས་ཀྱི་ད་ང་ཚོའི་ཅིག་གི་སྔར་མ་ཤེས་པའི་ད་ཤེས་བྱ་ཡོན་ཏན་མང་པོ་ཞིག་ཤེས་ཐུབ་ཀྱི་ཡོད་རེད། བྱས་ཙང་ད་ང་རང་ཚོ་ཅིག་སློབ་སྦྱོང་བྱེད་མཁན་ཞིག་ཡིན་པའི་ཆ་ནས་ད་དཔེ་ཀློག་རྒྱག་དགོས་རེད། དཔེ་གནད་འགག་ཆེན་པོ་རེད། ཨ་ནི་ཅིག་གི་དཔེ་ཀློག་དེ་མ་བརྒྱབ་པ་ཡིན་ན་ཨ་ནི་ང་ཚོ་ལ་ཅིག་གི་ད་སློབ་སྦྱོང་ཡར་རྒྱས་ཞེ་དྲག་མ་འགྲོ་ཡ་རེད། ཨ་ནི་བསམ་བློ་ཡིན་ན་ཅིག་སྦུས་དོག་པོ་བྱས་ཁོ་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་རེད། ད་དཔེ་ཀློག་དེ་མང་པོ་རྒྱག་གི་ཡོད་ན་ཨ་ནི་ཅིག་ཁོ་ད་དེབ་འདྲ་མིན་སྣ་ཚོགས་ཀློག་ཡོང་དུས་ཨ་ནི་ཅིག་ནང་ལོགས་ཀྱི་ད་ཁོ་བསམ་བློ་བཏང་ས་ཞིག་རག་གི་ཡོད་རེད། ད་ཅིག་གི་བསམ་བློ་འདྲ་མི་འདྲ་ཁོ་བཏང་སའི་གཞི་འདྲ་བོ་རག་གི་ཡོད་རེད། བྱས་ཙང་ཨ་ནི་ང་ཚོའི་བསམ་བློ་དེ་ཡང་ཅིག་གི་གུ་ཡངས་པོ་བྱས། མི་གཅིག་གིས་ད་སྐད་ཆ་དྲིས་པ་ན་ལམ་སང་ཨ་ལས་འདི་འདི་ནང་ལ་ཡོད་རེད་ད་ལབ་ལམ་སང་ཅིག་གི་བཤད་ཆོག་ཆོག་བྱས་ལན་རྒྱབ་ཆོག་ཆོག་འདི་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་ད་ང་རང་ཚོ་ཅིག་གི་ད་སློབ་སྦྱོང་བྱེད་མཁན་ཞིག་ཡིན་པའི་ཆ་ནས་དཔེ་ཀློག་རྒྱག་ཡ་དེ་དཔེ་གནད་འགག་ཆེན་པོ་རེད། ད་ཐབས་ལམ་གཉིས་པ་དེ་ད་ཅིག་གི་དཔེ་ཀློག་གི་ད་ཅིག་གོམས་གཤིས་འཇགས་ཐབས་དེ་རེད་ད། ད་ང་རང་ཚོ་ཅིག་གི་ད་ལས་དང་པོ་བ་ཞིག་ཡིན་པའི་ཆ་ནས་ད་ལམ་སང་ཅིག་གི་ད་དེབ་མཐུག་པོ་དེ་འདྲ་ཀློག་ན་ཡང་ཅིག་གི་ད་ཉོབ་འགྲོ་གི་ཡོད་རེད། བྱས་ཙང་ད་ང་རང་ཚོ་ཅིག་གི་ལས་དང་པོ་བ་ཞིག་ཡིན་པའི་ཆ་ནས་ད་དཔེ་ཀློག་གི་གོམས་གཤིས་དེ་གང་འདྲ་བྱས་ནས་ང་ཚོས་ག་ལེ་ག་ལེ་བྱས་ནས་ཅིག་གི་ད་གོམས་གཤིས་འཇགས་ཐབས་བྱེད་ཡ་དང་ཨ་ནི་དཔེ་ཀློག་རྒྱག་ཡ་ལ་ཡར་རྒྱས་བཏང་ཡ་ལ་ཅིག་གི་ད་འབད་བརྩོན་བྱེད་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ད་ང་ཚོས་ཅིག་གི་དང་པོ་ལམ་སང་ཅིག་གི་ད་དེབ་མཐུག་པོ་དེ་འདྲ་མ་ཀློག་པ་བྱས། ལྟ་ཀློག་མ་བྱས་པ་བྱས། ཅིག་གི་ད་དེབ་ཤོག་བུ་ཉུང་ཉུང་བྱས་ཀྲབ་ཀྲབ། ཨ་ནི་ཅིག་གི་ད་ཚིག་འདི་ཚོ་ལས་སླ་བོ་བྱས། ཨ་ནི་ཅིག་ཀློག་པ་ཡིན་ན་ཅིག་ལམ་སང་དོན་དག་མགོ་ཚོས་ཆོག་ཆོག་ཨ་ནི་ཚིག་མཁྲེགས་པོ་མ་ཡིན་པ་བྱས། འོ་འདི་འདྲའི་དེབ་དེ་ང་ཚོས་ཀློག་དགོས་ཀྱི་ཡོད་རེད་ད། དཔེར་ན་ད་ཅིག་གི་སྙན་ངག་དེབ་ཡིན་ན་རེད། ཨ་ནི་ལྷུག་རྩོམ་དེབ་དང་ནང་བཞིན་གྱི་ད་བརྩམས་སྒྲུང་ཐུང་ཐུང་དེ་འདྲའི་ཡག་པོ་ཡོད་རེད་ད། དེབ་ཅིག་གང་ལྟར་ཅིག་དེབ་དེ་ཀྲབ་ཀྲབ་བྱས་ཤོག་བུ་ཉུང་ཉུང་། ཨ་ནི་ནང་ལོགས་ཀྱི་ད་བརྗོད་བྱ་དེ་ཚོ་ལས་སླ་བོ་བྱས། དཔེ་ཅིག་གི་ད་ཚིག་དོན་དག་ཟབ་ཅིང་རྒྱ་ཆེན་པོ་ཚིག་མཁྲེགས་པོ་དེ་འདྲ་མ་ཡིན་པ་བྱས། ལས་སླ་བོ་བྱས། ཨ་ནི་ཅིག་གི་ཀློག་ན་ཡང་ཅིག་གི་ད་སེམས་ལ་སྤྲོ་སྣང་སླེབས་ཡ་དེ་འདྲ་ད་དེབ་ཡོད་རེད། འོ་དེ་ཚོ་ཉོས་ནས་ལྟ་ཀློག་བྱེད་དགོས་དེ་གལ་ཆེན་པོ་རེད། དེ་ནས་ཨ་ནི་ཅིག་གི་ཁོ་ག་ལེ་ག་ལེ་བྱས་ནས་ད་ང་ཚོ་ཅིག་གི་ད་གོམ་པ་དང་པོ་གཉིས་པ་གསུམ་པ་བྱས་ནས་ཨ་ནི་ག་ལེ་ག་ལེ་བྱས་ནས་ད་ཅིག་གི་དེབ་མང་དུ་ཀློག་ཡ་ལ་ཨ་ནི་ཅིག་གི་ད་གོམས་གཤིས་བྱེད་དགོས་ཀྱི་ཡོད་རེད། ད་མི་སོ་སོ་ལ་ཅིག་གི་ད་དགའ་ཕྱོགས་མི་འདྲ་བ་རེ་རེ་ཡོད་རེད། ད་ང་ལྟ་བུ་ཆ་བཞག་པ་ཡིན་ན་ཨ་ནི་ཅིག་གི་ད་གཙོ་བོ་དེ་ད་རིག་གནས་རེད། ད་ང་རང་ཅིག་གི་ད་རིག་གནས་ལ་ད་དགའ་མོས་ཆགས་ནས་ད་ལོ་མང་པོ་འགྲོ་ཚར་རེད། བྱས་ཙང་ད་ངས་ཅིག་གི་ཀློག་ཡ་གཙོ་བོ་དེ་ད་ཅིག་གི་བོད་ནང་ལོགས་ནས་ཐོན་པའི་ད་བརྩམས་ཆོས་དེ་ཚོ་རེད། བྱས་ཙང་ཨ་ནི་ག་ལེ་ག་ལེ་བྱས་ནས་ཁོ་ད་དེབ་མཐུག་པོ་དེ་ཚོ་ཀློག་ཡ་ལ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། ཨ་ནི་དེ་འདྲ་བྱས་ནས་ག་ལེ་ག་ལེ་བྱས་ནས་ཨ་ནི་ཁོ་ཅིག་གི་ད་ཉོབ་སྣང་མ་སླེབས་ཡ་བྱས། ཨ་ནི་ཅིག་གི་དཔེ་ཀློག་བརྒྱབ་སོང་ན་ཨ་ནི་བསམ་བློའི་གོ་རྟོགས་ཅིག་གི་འཕེལ་ཡ་རེད། ད་ནང་བཞིན་གྱི་ད་སོ་སོ་ལ་ཡིན་ན་ཅིག་གི་ད་བློ་སྐྱེད་མང་པོ་ཞིག་རག་གི་ཡོད་རེད། དེ་བྱེད་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ལམ་སང་ཅིག་ད་དེབ་མཐུག་པོ་ལྟ་སོང་ན་ཨ་ནི་ཅིག་གི་ཁོ་ཉོབ་འགྲོ་གི་རེད། ཨ་ནི་ཉོབ་སོང་ན་ཨ་ནི་ཅིག་གི་ཁོ་ད་སློབ་སྦྱོང་བྱེད་ཡ་ལ་འཐུས་ཤོར་འགྲོ་གི་ཡོད་རེད། ཨ་ནི་ཅིག་གི་གེགས་ད་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་དེ་མ་སླེབས་ཡ་ལ་ཨ་ནི་ང་ཚོས་ཅིག་གི་ག་ལེར་བྱས་ནས་དེབ་ཀྲབ་ཀྲབ་ནས་ཨ་ནི་ཅིག་ག་ལེ་ག་ལེ་མཐུག་ཏུ་མཐུག་ཏུ་བྱས། ཨ་ནི་ཅིག་གི་མང་དུ་མང་དུ་ཀློག་ཡ་ལ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། ཐབས་ལམ་གསུམ་པ་དེ་ད་ཅིག་གི་བློ་རྒྱ་འཕེལ་ཐབས་ལ་ཨ་ནི་ང་ཚོས་ད་དེབ་ཅིག་གི་འདེམས་སྟངས་དེ་ཤེས་དགོས་ཀྱི་ཡོད་རེད། ད་དེབ་ག་འདྲས་ཀློག་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ད་ང་ལྟ་བུ་ཆ་བཞག་པ་ཡིན་ན་ཅིག་གི་ང་རང་ད་ཅིག་གི་བོད་ནང་ལོགས་ནས་ཐོན་པའི་ད་ཅིག་གི་དེབ་འདི་ཚོ་དཔེ་མི་སྲིད་པའི་དགའ་བོ་ཡོད། ག་རེ་རེད་ལབ་པ་ཡིན་ན་ཅིག་གི་ད་བོད་ནང་ལོགས་ཀྱི་དེབ་འདི་ཚོ་ཅིག་གི་དཔེ་མི་སྲིད་པའི་ད་སྤུས་ཀ་ཡག་པོ་བྱས། ནང་ལོགས་ཀྱི་ཤོག་བུ་དེ་ཚོ་ཡག་པོ། ཨ་ནི་སྒྲིག་སྦྱོར་དེ་ཚོ་དཔེ་མི་སྲིད་པའི་ཡག་པོ་བྱས། ཨ་ནི་ལྷག་པར་དུ་ད་ཅིག་གི་ཕྱིའི་རྒྱབ་ཤ་ཇུས་འགོད་དེ་ཚོ་དཔེ་མི་སྲིད་པའི་སྙིང་རྗེ་མོ། ཡིད་དབང་འཕྲོག་པོ། གཅིག་གི་ད་དེབ་དེ་མཐོང་བ་ཙམ་གྱིས་ལམ་སང་གཅིག་གི་སེམས་ལ་གཅིག་གི་སྤྲོ་སྣང་སླེབས་ཡ་དང་ཨ་ནི་གཅིག་གི་སེམས་ལ་གཅིག་གི་དགའ་བ་སྐྱེ་ཡ་དེ་འདྲས་ཡོང་གི་འདུག་བྱས་ཙང་ཨ་ནི་ང་རང་གཅིག་གི་བོད་ནང་ལོགས་ཀྱི་དེབ་དེ་ཚོ་ལྟ་ཀློག་བྱས་དཔེ་མི་སྲིད་དགའ་བོ་ཡོད། ལྷག་པར་དུ་ད་གཅིག་གི་བོད་ནང་ལོགས་ཀྱི་ད་རྩོམ་པ་པོ་དེ་ཚོ་གཅིག་གི་བོད་ཡིག་གི་ད་ཆུ་ཚད་དཔེ་མཐོ་པོ་རེད། ད་སྙན་ངག་ལྟ་བུ་ཆ་བཞག་པ་ཡིན་ན་ཅིག་ཁོ་ཚོས་སྙན་ངག་བྲིས་སྟངས་དེ་གཅིག་གི་འདྲ་གི་མ་རེད། ང་ཚོ་བཙན་བྱོལ་ནང་ལོགས་དང་ཁྱོན་ནས་འདྲ་གི་མ་རེད། ཁོ་ཚོའི་སྙན་ངག་གི་ད་སྒྱུ་རྩལ་དེ་དཔེ་མི་སྲིད་པའི་མཐོ་པོ་ཡོད་རེད། བྱས་ཙང་ད་ཁོ་ཚོ་ལ་བརྟེན་ནས་ང་ཚོས་སྙན་ངག་དེ་བྲིས་སྦྱོང་བྱས་སོང་ན་ཨ་ནི་ཁོ་ཚོའི་སྙན་ངག་བྲིས་སྟངས་དང་བརྟེན་ནས་ང་ཚོ་གཅིག་གི་ཤན་ཞུགས་འགྲོ་གི་རེད། བྱས་ཙང་དེ་ཆགས་སོང་ན་ཡང་ཡག་པོ་ཡོད་རེད། གཅིག་གི་ང་རང་ཚོའི་སྙན་ངག་བྲིས་སྟངས་དེ་ཡང་གཅིག་གི་ཏོག་ཙམ་ཡར་རྒྱས་འགྲོ་གི་རེད་ར། ཨ་ནི་གཅིག་གི་ཡག་པོ་ཆགས་འགྲོ་གི་རེད། གཙོ་བོ་དེ་ད་གཅིག་གི་བོད་ནང་ལོགས་ནས་ཐོན་པའི་དེབ་འདི་ཚོ་ལྟ་ཀློག་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་སོང་། ཨ་ནི་རྩོམ་པ་པོ་དེ་ཚོ་ནི་གཅིག་གི་ད་ཡག་པོ་བྱས་ཏོག་ཙམ་སྐད་གྲགས་ཡོད་མཁན་ཤ་སྟག་རེད། ཨ་ནི་ཁོང་ཚོ་གཅིག་གི་བོད་ཡིག་གི་གནས་ཚད་མཐོ་པོ། ཨ་ནི་གཅིག་སྙན་ངག་གི་བྲིས་སྟངས་རེད། ད་ནང་བཞིན་གྱི་ད་ནང་ཆོས་དེབ་ཡིན་ན་རེད། ཨ་ནི་བརྩམས་སྒྲུང་ལ་སོགས་པ་ད་དེབ་འདྲ་མིན་སྣ་ཚོགས་ཡོད་རེད། དེ་ཚོ་གཅིག་གི་དུས་དེབ་དེ་འདྲའི་ཡག་པོ་ཡོད་རེད། བྱས་ཙང་དཔེ་མི་སྲིད་ཡག་པོ་འདུག་དཔེར་ན་ད་གཅིག་གི་འདི་ལྟ་བུ་ཆ་བཞག་པ་ཡིན་ན། ད་འདི་ཡི་རྩོམ་པ་པོ་དེ་དཔེ་མི་སྲིད་པའི་ད་གཅིག་གི་རིག་གནས་མཁས་པ་ཞིག་རེད། ད་རྩོམ་པ་པོ་འདིའི་མིང་ལ་ད་དོར་ཞི་གདོང་དྲུག་སྙེམས་བློ་རེད། ད་ཁོང་ལྟ་བུ་ཆ་བཞག་པ་ཡིན་ན་ད་སྔོན་མ་གཅིག་གི་ད་བོད་ལ་གཅིག་གི་ད་རིག་གནས་མཁས་པ་དེ་ཚོ་རེད། གཅིག་གི་ད་ནུབ་བྱང་མི་རིགས་ཀྱི་ད་གཅིག་བོད་ཡིག་སློབ་གྲྭ་ད་བོད་ཡིག་གི་དགེ་རྒན་ཆེན་མོ་རེད། ད་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་བོད་ཡིག་གི་དགེ་རྒན་ཆེན་མོ་རེད། བྱས་ཙང་ད་ཁོང་གི་དེབ་དེ་འདྲའི་བཅུ་ཙམ་ཡོད་རེད། ལྷག་པར་དུ་ད་ལྟ་གཅིག་གི་ད་རྩོམ་རིག་སྐོར་ལ་དེབ་གཉིས་ཡོད་རེད། འདི་ངས་ཀློག་ཚར་ཡིན། དཔེ་མི་སྲིད་ཡག་པོ་འདུག་གཅིག་གི་ནང་ལོགས་ཀྱི་བོད་ཡིག་ཡིན་ཚོ་དཔེ་མི་སྲིད་པའི་ཡག་པོ་བྱས། དོན་དག་ཡག་པོ་དཔེ་ད་གཅིག་གི་ཟབ་ཅིང་རྒྱ་ཆེན་པོ་བྱས། ཨ་ནི་སྙན་ངག་བྲིས་སྟངས་ཚིག་སྡེབ་སྦྱོར་དེ་ཚོ་ཧ་ལས་པ་རེད། བྱས་ཙང་ད་དེབ་འདི་འདྲའི་གྲས་ལས་ཀློག་སོང་ན་ཨ་ནི་ང་ཚོ་ལ་ཏོག་ཙམ་ཅིག་གི་ད་བློ་སྐྱེད་རག་ཡ་དང་ཨ་ནི་བསམ་བློ་བཏང་ས་ཞིག་རག་གི་ཡོད་རེད། དཔེ་ལྟ་ས་ཞིག་རག་གི་ཡོད་རེད། ཨ་ནི་ཅིག་དེབ་འདི་ཀློག་ནས་ཨ་ནི་ནང་ལོགས་ནས་ཅིག་གི་ང་ཚོ་ལ་ཨ་ནི་ཅིག་ད་གོ་ཡ་དེ་ལེན་ཐུབ་ཀྱི་ཡོད་རེད། ང་ཚོ་ལ་ཅིག་གི་ད་གང་དགོས་ཀྱི་ཡོད་པ་དེ་ཨ་ནི་དེབ་འདིའི་ནང་ལོགས་ནས་རག་ཐུབ་ཀྱི་རེད། བྱས་ཙང་དེ་ཨ་ནི་ཅིག་དེབ་ད་གདམ་སྟངས་ཤེས་དགོས་ཡ་དེ་གལ་ཆེན་པོ་རེད། གཙོ་བོ་དེ་ད་ཅིག་སོ་སོའི་དགའ་ཕྱོགས་རེད། ད་སོ་སོ་རིག་གནས་ལ་དགའ་བོ་ཡོད་ན་ཨ་ནི་རིག་གནས་ཀྱི་དེབ་འདྲ་མིན་སྣ་ཚོགས་ཡོད་རེད། ད་ནང་བཞིན་གྱི་ད་སོ་སོ་ནང་དོན་རིག་པ་ལ་དགའ་བོ་ཡོད་ན་ཨ་ནི་ཅིག་ད་ནང་དོན་རིག་པའི་དེབ་དཔེར་ན་ད་ཅིག་གི་མདོ་སྔགས་ཟུང་འབྲེལ་གྱི་དེབ་དཔེ་མི་སྲིད་པའི་མང་པོ་རེད། ད་བགྲང་གིས་མི་ལང་བ་རེད། བྱས་ཙང་དེ་ཚོ་ཉོས་ལྟ་ཀློག་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཐབས་ལམ་བཞི་པ་དེ་འདི་རེད། ད་ཅིག་གི་ད་རྩོམ་པ་པོ་ངོ་ཤེས་དགོས་དེ་གལ་ཆེན་པོ་རེད་ཤག་ར། ད་ང་རང་ཚོ་གཅིག་གིས་ད་རྩོམ་པ་པོ་དེ་ལ་བརྟེན་ནས་ཨ་ནི་རྩོམ་པ་པོ་དེ་ཡག་པོ་ཡོད་རེད། རྩོམ་པ་པོ་དེ་ཞེ་དྲག་ཡོད་མ་རེད་ལབ་ནས་ཁོ་དབྱེ་བ་ཕྱེ་ཤེས་ཀྱི་རེད་པ། བྱས་ཙང་ཨ་ནི་གཅིག་གིས་རྩོམ་པ་པོ་དེ་གཅིག་གིས་ད་ངོ་འཕྲོད་དགོས་ཡ་དེ་གལ་ཆེན་པོ་མཐོང་སོང་། ད་སྔོན་མའི་མཁས་པ་ད་རྩོམ་པ་པོ་དེ་ཚོ་དཔེར་ན་ད་གཅིག་གིས་དགེ་འདུན་ཆོས་འཕེལ་རེད། དོན་གྲུབ་རྒྱལ་རེད། ད་ནང་བཞིན་གྱི་ད་གཅིག་དམུ་དགེ་བསམ་གཏན། ཚེ་ཏན་ཞབས་དྲུང་། ཨ་ནི་གཅིག་གིས་ད་དུང་དཀར་བློ་བཟང་འཕྲིན་ལས་བྱས། ཨ་ནི་ད་ལྟ་དོར་ཞི་གདོང་དྲུག་སྙེམས་བློ་ལ་སོགས་པ་ད་གཅིག་གིས་སྔོན་མ་མཁས་པ་རབ་དང་རིམ་པ་མང་པོ་ཞེ་དྲག་ཡོད་རེད། དེ་ཚོས་ད་གཅིག་གིས་བརྩམས་བཞག་པའི་ད་བརྩམས་ཆོས་དཔེ་མང་པོ་ཡོད་རེད། ད་དེ་ཚོ་ཉོས་ནས་ང་ཚོས་ལྟ་ཀློག་བྱེད་ཐུབ་སོང་ན་ཨ་ནི་གཅིག་གིས་དཔེ་མི་སྲིད་པའི་ད་སོ་སོ་ལ་ཁེ་ཕན་རག་གི་རེད། ད་ནང་བཞིན་གྱི་ད་གཅིག་གིས་ད་དེང་སང་ཡང་གཅིག་གིས་བོད་ནང་ལོགས་རྩོམ་པ་པོ་མང་པོ་ཡོད་རེད། དཔེར་ན་ད་གཅིག་གིས་སྐྱབས་ཆེན་ཐེ་ཇོ་རེད། སྒོ་ཤེས་རབ་རྒྱ་མཚོ་རེད། ལྡོང་ཡོན་ཏན་རྒྱ་མཚོ་རེད། ད་ནང་བཞིན་གྱི་ལྷ་ལྕམ་རྒྱལ་རེད། ད་ཚེ་རིང་དོན་གྲུབ་རེད། ཨ་ནི་གཅིག་གིས་ད་སེང་རྡོར་ལ་སོགས་པ་ཡང་གཅིག་གིས་ད་དེང་དུས་ཀྱི་རྩོམ་པ་པོ་རབ་དང་རིམ་པ་མང་པོ་ཞིག་ཡོད་རེད། ད་ཁོང་ཚོས་གཅིག་གིས་ད་བརྩམས་པའི་བརྩམས་སྒྲུང་དང་ཨ་ནི་སྙན་ངག་དང་རང་མོས་སྙན་ངག་དང་ལྷུག་རྩོམ་ལ་སོགས་པ་ད་དེབ་མང་པོ་ཡོད་རེད། ད་ནང་བཞིན་གྱི་གཅིག་གིས་ད་བོད་ནང་ལོགས་ཀྱི་བུད་མེད་རྩོམ་པ་པོ་མང་པོ་ཡོད་རེད། དཔེར་ན་ད་འཆི་མེད་བྱས། ཨ་ནི་གཅིག་གིས་ད་ཚེ་རིང་དབྱངས་སྐྱིད་ལ་སོགས་པ་ད་ཁོང་ཚོས་བརྩམས་བཞག་པའི་ཡང་སྙན་ངག་དེབ་དང་བརྩམས་སྒྲུང་དེབ་དེ་ཚོ་ཉོས་ནས་ལྟ་ཀློག་བྱས་སོང་ན་ཨ་ནི་གཅིག་གིས་ཡག་པོ་ཡོད་རེད། བྱས་ཙང་ད་ང་རང་ལྟ་བུ་ཆ་བཞག་པ་ཡིན་ན་ཨ་ནི་གཅིག་གིས་ད་བོད་ནང་ལོགས་ཀྱི་དེབ་དེ་ཚོ་དཔེ་མི་སྲིད་དགའ་བོ་བྱས། སྤུས་ཀ་ཡག་པོ་ཨ་ནི་གཅིག་གིས་ད་ཚད་མཐོ་པོ་འདི་འདྲ་མཐོང་སོང་ར། ཨ་ནི་བྱས་ཙང་ད་རྣམ་པ་ཚོས་ན་གཅིག་འདི་འདྲ་ལ་ཨ་ནི་གཅིག་ལྟ་ཀློག་བྱས་གོམས་གཤིས་བྱེད་ཐུབ་ན་ཡག་པོ་ཡོད་རེད་ཅེས་ཞུ་འདོད་བྱུང་སོང་།